ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ཨ་ནི་ཁ་སང་འདུག་བ་ནས་ཅིག་རྒྱུན་རིང་པོ་ཅིག་ངས་བརྙན་ཐུང་བཟོས་ཐུབ་མ་སོང་། ད་དེའི་རྒྱུ་རྐྱེན་འདྲ་བོ་ཅིག་མང་པོ་ཅིག་འཕྲད་བྱས། དེ་འདྲ་འདྲ་བོ་ཅིག་ཆགས་སོང་། དེ་ཡིན་དུས་གོ་སྐབས་དེ་བརྒྱུད་བྱས་རྣམ་པ་ཚོ་ཚང་མ་ལོ་ལ་ཡ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་ང་རང་གིས་ད་ཁྱོན་བསྡོམས་བརྙན་ཐུང་གསུམ་འདྲ་ཅིག་བླུགས་ཤག་ད་ཡུ་ཊུབ་ནང་ལོགས་ལ་ཡ། འདི་ལ་ཨ་ནི་ཅིག་རྣམ་པ་ཚོས་ཧ་ལས་པ་རྒྱབ་སྐྱོར་གནང་ཤག་མཆན་རྒྱག་ཡ་ཡིན་ན་རེད། ད་ནང་བཞིན་ཅིག་ག་སོགས་རེད། བརྙན་ཐུང་ལྟ་མཁན་གྱི་ཚད་ཅིག་ཡོད་རེད་བ། དཔེ་ཧ་ལས་པ་རེད་ཤག་དེ་ཡིན་དུས་ཙམ་པ་ཡ་གོ་སྐབས་འདི་བརྒྱུད་བྱས་རྣམ་པ་ཚོ་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལན་གྱི་ངེད་ཀྱི་བརྗོད་གཞི་སྦྱོར་བ་འདི་ག་རེ་ག་ཆགས་ཀྱི་འདུག་ལབ་པ་ཡིན་ན་མེ་ཤུགས་འཕུར་མདའ་ག་ཆགས་ཀྱི་འདུག་ཨ་ནི་ད་རྒྱ་གར་ནང་ལོགས་ལ་ཅིག་ག་སོགས་རེད། མེ་ཤུགས་འཕུར་མདའ་བེད་སྤྱོད་བཏང་རྒྱུ་ག་ཅིག་དེ་འདྲའི་ལོ་རྒྱུས་ཅིག་འདུག་ད་དེ་ག་རེ་འདུག་ལབ་པ་ཡིན་ན་ད་ལྟ་ང་ཚོ་མཱི་སུར་གྱི་ཕོ་བྲང་ཡོད་རེད་བ། མཱི་སུར་རྒྱལ་ཁང་འདི་གི་ཨ་ནི་ཅིག་རྒྱལ་པོ་ད་ལྟ་ཏི་པུ་སུལ་ཏན་ལབ་ཡ་ཅིག་བྱུང་ཡོད་རེད་བ། དེ་ཡིན་དུས། སྐབས་དེ་དུས་ཙམ་པ་ཡ་དབྱིན་ཇི་གིས་ཅིག་ག་སོགས་རེད་དམག་ཁྲིད་བྱས་ཨ་ནི་ཅིག་ཕོ་བྲང་ལ་ཡ་ཅིག་དམག་རྒྱག་ག་སླེབས་དུས་ཙམ་པ་ཡ་ཏི་པུ་སུལ་ཏན་གྱིས་ཨ་ནི་ཅིག་དབྱིན་ཇིའི་མཉམ་དུ་ཕར་རྒོལ་དབྱིན་ཇི་ལ་ཡ་ཕར་རྒོལ་བྱས་ཆེད་དུ་ཁོ་ཚོས་ཀྱིས་ད་མེ་ཤུགས་འཕུར་མདའ་ཅིག་ག་སོགས་རེད་བེད་སྤྱོད་བཏང་ནས་ཨ་ནི་ཅིག་ཕར་རྒོལ་བྱས་རེད་ལབ་ཡ་གི་དེ་འདྲའི་ལོ་རྒྱུས་ཅིག་དེ་འདྲ་ཅིག་འདུག་ཨོ་རྣམ་པ་ཚོ་དེ་ནས་ད་དེ་རིང་ངའི་བརྗོད་གཞི་སྦྱོར་བ་འདི་གཙོ་བོ་དེ་དམིགས་བསལ་སྦྱོར་བ་དེ་དམག་ཆེན་གཉིས་པ་ལ་ད་གཞི་བཞག་གི་ཡིན་རེད་བ། གང་ཡིན་ཟེར་ན་ངེད་ཀྱི་བརྗོད་གཞི་འདི་དམག་ཆེན་གཉིས་པ་དང་ཁ་ཐུག་འབྲེལ་བ་ཆགས་བསྡད་ཡོད་རེད། ད་དམག་ཆེན་གཉིས་པ་འདི་འདྲ་བོ་ཆ་བཞག་པ་ཡིན་ན་སྡེ་ཚན་གཉིས་ཀྱི་བར་བྱུང་ཡོད་རེད་བ། ད་སྡེ་ཚན་དང་པོ་འདི་ནང་ལོགས་ལ་དབྱིན་ཇི་ཡོད་རེད། ཧྥ་རན་སི་ཡོད་རེད། ད་ནང་བཞིན་ཨ་རི་ཡོད་རེད། ད་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་ངེད་ལ་དམག་ཅིག་དམག་ཆེན་གཉིས་པ་ནང་ལོགས་ལ་འཛུལ་ཞུགས་བྱེད་ཡ་ཁོང་ཚོ་གི་ད་ཅིག་འཆར་གཞི་འདྲ་བོ་མེད་པ་བྱས། ཡིན་པ་ནི་ཕྱིས་སུ་ཨ་ནི་ཅིག་ག་སོགས་རེད། ཉི་ཧོང་གི་ཨ་ནི་ཅིག་ད་ལྟ་ཨ་རི་གི་མཚོ་གྲུ་དེ་འདྲ་བཞག་ས་རེད་བ། ཅིག་དམག་གི་མཚོ་གྲུ་བཞག་ས་ད་ལྟ་པར་ཧར་བོར་ལབ་ཡ་གི་ད་ལྟ་མུ་ཏིག་གླིང་ཕྲན་ལབ་ཡ་ཞིག་འདུག་བ། དེ་ལ་ཡ་ཁོ་རང་གི་ཅིག་འབར་རྫས་འཕངས་འདུག་བ། དེ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་ཨ་རི་གི་ཅིག་ག་སོགས་རེད་དམག་ཆེན་གཉིས་པ་ནང་འཛུལ་ཞུགས་བྱས་ཀྱི་ཨ་ནི་ཅིག་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་རྣམ་པ་ཚོས་ཧ་གོ་རོགས། ད་ལྟ་དེ་ཉི་ཧོང་གི་ད་ལྟ་ཧི་རོ་ཤི་མ་ནཱ་ག་ས་ཀི། ཨ་ནི་ད་ལྟ་འབར་རྫས་མིང་ལ་ཡ་Fat Boy དང་Little Boy རོ། བུ་ཆུང་ཆུང་དང་བུ་རྒྱགས་པ། ཨ་ནི་དེ་འཁྱེར་མཁན་དེ་གནམ་གྲུ་དེ་མིང་ལ་ཡ་ཨེ་ནོ་ལ་གེ་ལབ་ནི། ད་དེ་འདྲ་ལོ་རྒྱུས་དམག་ཆེན་གཉིས་པ་གི་ལོ་རྒྱུས་འདུག་སེ་མ་ང་ཚོས་ཌོ་ཀུ་མེན་ཊི་རི་དེ་འདྲ་ལྟ་བ་ཡིན་ན་དེ་འདྲ་མཐོང་ཡ་ཡོད་རེད། འདི་རེད། ད་གནས་ཚུལ་བྱུང་ཡ་བྱུང་རུ་བ། ད་ཅིག་ཉི་ཧོང་གི་ཨ་ནི་ཅིག་པར་ཧར་བོར་མུ་ཏིག་གླིང་ཕྲན་ལ་ཡ་ཅིག་འབར་རྫས་འཕངས་པ་སོང་ཙང་ཨ་ནི་ཨ་རི་ཨ་ནི་དམག་ཆེན་གཉིས་པ་ནང་འཛུལ་ཞུགས་བྱས་རེད་ལབ་ཡ་བྱུང་རུ་བ། གནས་སྟངས་འདི་འདྲ་ཅིག་ཨ་ནི་ད་ནང་བཞིན་ད་དབྱིན་ཇི་བྱས་ཧྥ་རན་སི་བྱས་ཨ་རི་བྱས་དེ་ནི་ཨུ་རུ་སུ་ཡོད་རེད། ཨུ་རུ་སུ་དང་ཁོང་ཚོ་ཨ་ནི་གཞི་གཅིག་བྱས། ཨ་ནི་ཕར་ཕྱོགས་ས་དེ་ལ་ཡ་ཨ་ནི་ད་ལྟ་དེ་འཇར་མ་ནི་གི་ཧི་ཊ་ལར་བྱས་མུ་སུ་ལི་ནི། ཨི་ཊ་ལི་གི་མུ་སུ་ལི་ནི། ཨ་ནི་ད་ནང་བཞིན་ཉི་ཧོང་རེད་བ། ཁོ་རང་ཚོ་གསུམ་བྱས་བྱས་ཨ་ནི་གཅིག་དམག་ཆེན་གཉིས་པ་དེ་ད་ཕན་ཚུན་དམག་རྒྱག་གི་ཡོད་རེད། ད་སྤྱིར་བཏང་དམག་ལབ་ཡ་ཅིག་ཡོད་རེད་བ། དམག་ལབ་ཡ་དེ་ད་དྲག་པོའི་རང་བཞིན་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་འགྲོ་བ་ལ་འཚེ་བ་བྱེད་མཁན་ཅིག་ཆགས་བསྡད་ཡོད་རེད་རེད་བ། དེ་ཡིན་དུས་ཅིག་སྡུག་བསྔལ་སྤྲད་མཁན་དེ་འདྲ་ཅིག་ལ་མི་སུ་ཡིན་ན་དགའ་གི་མ་རེད་བ། ད་ཡིན་པ་ནི་ལས་འདས་པའི་ལོ་རྒྱུས་ནང་འདུག་མ་ཞིབ་འཇུག་བྱེད་དུས་ཙམ་པ། ཅིག་དམག་ལ་བརྟེན་ནས་ནི་ང་ཚོའི་ཚན་རིག་གི་གསར་གཏོད་དེ་འདྲ་མང་པོ་ཅིག་བྱུང་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་དེང་སང་ཕན་ཚུན་ཁ་པར་བཏང་གི་ཡོད་རེད་བ། ཕོན་བཏང་གི་ཡོད་རེད་བ། འདི་བཏང་ཡ་བྱུང་རེད། འདི་དང་པོ་དམག་གི་ནང་ལོགས་ལ་ཅིག་དམག་མི་ཕན་ཚུན་བར་ལ་ཅིག་འབྲེལ་བ་བྱེད་ཡ་རེད་བ། བརྡ་ལན་ཕར་ཚུར་སྤྲད་རོགས་དེ་འདྲས་ཀྱི་བེད་སྤྱོད་བཏང་གི་ཡོད་རེད་བ། ཕྱིས་སུ་ནི་ཅིག་པབ་ལིག་མི་མང་ནང་ལོགས་ལ་ཅིག་ཁ་སོགས་རེད་ཅིག་ཕར་ཚུར་ཁ་པར་བཏང་ཡ་དང་དེ་འདྲས་བྱས་ནས་ཨ་ནི་བེད་སྤྱོད་བཏང་ཡོད་རེད་བ། ད་ནང་བཞིན་ང་ཚོ་གི་ཊིན་ཕུཌ་དེ་འདྲས་འདུག་བ། ད་ལྟ་ལྕགས་ཀྲིན་གྱི་ཨ་ནི་ཅིག་ཁ་ལག་དེ་འདྲས་འདུག་བ། ལྕགས་ཀྲིན་ནང་དེ་འདྲས་བླུགས་རྒྱུ་གི་ཁ་ལག་ཁོ་རང་གི་ཨ་ནི་ཅིག་པི་རི་ཛར་ཝེ་ཊིབ་དེ་འདྲས་རྫས་མ་རུལ་ཡ་གི་རྫས་དེ་འདྲས་བླུགས་བྱས། ཨ་ནི་དེང་སང་ད་ང་ཚོ་དེང་སང་འགྲོ་བ་ཡིན་ན་ཅིག་ཚོང་ཁང་དེ་འདྲས་སུ་པར་མར་ཀེཊ་རེད་བ། ཁྲོམ་ར་འདུག་བ། འགྲོ་བ་ཡིན་ན་ལྕགས་ཀྲིན་གྱི་ཁ་ལག་མང་པོ་འདུག་བ། ད་སྔོན་མ་ཡིན་ན་དེ་ཡིན་ནས་ཅིག་དམག་མི་ཁོ་རང་ཚོ་དམག་རྒྱག་གར་འགྲོ་དུས་ཙམ་པ་ཨ་ནི་སྟབས་བདེ་བོ་ཡོང་ཡ་ཆེད་དུ་ཅིག་འཁྱེར་ཆོག་ཆོག་འདྲ་བོ་ཅིག་བྱས་བྱས་ཁོ་ཚོས་བཟོས་རེད་བ། ད་དེ་དཔེ་གཉིས་འདྲ་བོ་ཅིག་ཆགས་ཀྱི་འདུག་ད་ནང་བཞིན་དེ་འདྲ་མང་པོ་བྱུང་། ད་ད་ལྟ་དེ་དེ་དུས་ཀྱི་ཨ་ནི་ཅིག་ཁ་སོགས་རེད། འཇར་མ་ནི་ཅིག་ཡོད་རེད་བ། འཇར་མ་ནི་དེ་ཨ་ནི་དེང་སང་གི་ད་ཨ་རི་དང་རྒྱ་ནག་འདྲ་བོ་ཆགས་བསྡད་ཡོད་རེད། ད་རྦད་དེ་ཁོ་རང་སྟོབས་ཆེན་རྒྱལ་ཁབ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དུས་ཁོ་རང་གིས་ནི་ཅིག་དེ་འདྲའི་གི་རྒྱལ་ཁབ་སྟོབས་ཆེན་པོ་ཆགས་དགོས་ཡ་གི་ཅིག་ད་ཅིག་ཁ་སོགས་རེད་གནས་སྟངས་མང་པོ་ཅིག་ཡོད་རེད། དེ་ནི་ངེད་ཀྱིས་ཡང་གནས་སྟངས་ཅིག་ག་རེ་མཐོང་གི་འདུག་ལབ་ན་ཁོ་ཚོ་དཔེ་ཚན་རིག་དང་དེ་འདྲའི་གི་དཔེ་གསར་གཏོད་ཞེ་པོ་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་འདི་གིས་ནི་ཁོ་རང་ཚོ་ཅིག་རྒྱལ་ཁབ་སྟོབས་ཆེན་པོ་ཆགས་ཡ་ཅིག་རེད་བ། དེ་དེ་འདྲ་ཅིག་རེད་ཤག་བསམ་གི་འདུག་ད་དཔེར་ན་ཆ་བཞག་པ་ན་ཁོ་ཚོ་གི་གསར་གཏོད་ག་རེ་བྱས་ཡོད་ལབ་ན་ཡུ་བོཊ་ལབ་ཡ་གི་ད་ལྟ་ཅིག་ཡང་། ཆུ་གི་འོག་ལ་འགྲོ་མཁན་གྱི་གྲུ་གཟིངས་རེད་བ། ཡུ་བོཊ་སབ་མ་རིན་ལབ་འདུག་བ། དེ་འདྲའི་ཡུ་བོཊ་ལབ་ཅིག་ཁོང་ཚོས་གསར་གཏོད་བྱས་ཡོད་རེད། ད་ ད་ནང་བཞིན་ཨི་ནིག་མ་ལབ་ཡ་ཅིག་གསང་བའི་བརྡ་འཕྲིན་དེ་འདྲ་ཅིག་རེད་བ། དམག་མི་ཕན་ཚུན་བར་ལ་གསང་བའི་བརྡ་འཕྲིན་ཅིག་བརྡ་སྤྲད་ཡ་ཅིག་རེད་བ། གསང་བའི་ཐོག་ནས་བརྡ་སྤྲད་ཡ་དེ་འདྲ་གི་ཡང་ཁོ་རང་ཚོ་གི་དེ་འདྲ་འཕྲུལ་ཆས་ཅིག་ཁོ་ཚོས་གསར་གཏོད་བྱས་ཡོད་རེད། ད་ད་ལྟ་དེ་ཨི་ནིག་མ་ལབ་ཡ་ཞིག་འདུག་བ། དེ་ཅིག་ག་རེ་ཟེར་དགོས་རེད། ད་དཔེར་ན་ཆ་བཞག་ན་ཁོ་ཚོ་གི་དམག་ང་ཚོ་ཅིག་ས་ཆ་འདི་ལ་བཏང་གི་ཡོད་ད། ཁ་ཕྱོགས་འདི་ལ་ཨ་ནི་དམག་བཏང་བསྡད་ཡོད་ད། ཡང་ན་ཨ་ནི་ཅིག་དབྱིན་ཇི་གི་རྒྱལ་ཁབ་ཀྱི་ཨ་ནི་ས་ཆ་འདི་ལ་ཡང་ཨ་ནི་ང་ཚོ་དེ་རིང་མེ་ཤུགས་འཕུར་མདའ་བཏང་གི་ཡིན། སང་ཉིན་བཏང་གི་ཡིན་ཟེར་ལབ་ནས་ཁོ་ཚོ་གི་ད་ཕར་ཚུར་ཅིག་གསང་བའི་བརྡ་འཕྲིན་འདྲ་བོ་བརྡ་འཕྲིན་འདྲ་བོ་ཅིག་ཡོད་རེད་བ། དེ་འདྲའི་བེད་སྤྱོད་བཏང་གི་ཡོད་རེད། ད་འདི་ལ་ཡང་ཁ་གཏད་གཅོག་མཁན་གྱི་དབྱིན་ཇི་གི་ད་ལྟ་འདི་ག་རེ་ཟེར་དགོས་རེད། ཨེ་ལན་ཊུ་རིང་གི་ཅིག་དེ་འདྲའི་བྱེད་རྒྱུ་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། ད་འདི་ཡང་མང་པོ་བཤད་བསྡད་ན་ཅིག་ག་རེ་ཟེར་དགོས་རེད། དེ་རིང་གི་བརྗོད་གཞི་ཕར་འཕྲད་འགྲོ་གི་འདུག་དེ་རིང་གི་བརྗོད་གཞི་གཙོ་བོ་དེ་ག་པར་ཐུག་བསྡད་ཡོད་ལབ་ན། འཇར་མ་ནི་གི་ཨ་ནི་མེ་ཤུགས་འཕུར་མདའ་V2ལབ་ཡ་གི་ཨ་ནི་མེ་ཤུགས་འཕུར་མདའ་དེ་ག་ཐུག་བསྡད་ཡོད་རེད། ད་དེ་དུས་ཙམ་པ་དེ་V2ལབ་ཡ་གི་མེ་ཤུགས་འཕུར་མདའ་དེ་ག་རེ་ལབ་པ་ཡིན། ད་ཁོ་ཚོ་གི་ཅིག་མཚོན་ཆ་ཅིག་ལ་བེད་སྤྱོད་བཏང་གི་ཡོད་རེད། རེད་བ། ད་དེ་འཇར་མ་ནི་གི་ད་ལྟ་པེ་ན་མོན་ཊི་ལབ་ཡ་གི་ཁོ་རང་ཚོ་གི་གསང་བའི་གི་ས་ཆ་ཅིག་ཡོད་རེད། དེ་ལ་ཡང་ཨ་ནི་ད་ལྟ་ཅིག་V2གི་མེ་ཤུགས་འཕུར་མདའ་དེ་ཁོ་ཚོ་གི་བཟོ་སྐྲུན་བྱས་ཡོད་འདུག་བ། འདི་བཟོ་སྐྲུན་བྱས་བྱས་ཨ་ནི་དམག་ཆེན་གཉིས་པའི་སྐབས་སུ་མེ་ཤུགས་འཕུར་མདའ་དེ་བེད་སྤྱོད་བཏང་བྱས་ཨ་ནི་དབྱིན་ཇི་དང་འདུག་བ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མི་མང་པོ་བསད་འདུག་བ། ད་དམག་ཆེན་གཉིས་པ་དེ་མཐའ་མ་དེ་རྒྱལ་ཁ་དེ་ང་ཚོ་སུ་ཐོབ་ཡོད་མེད་ཧ་གོ་གི་རེད་བ། ད་ལྟ་ཅིག་དབྱིན་ཇི་དང་ཧྥ་རན་སི་དང་ཁོ་ཚོ་ལ་ཐོབ་ཡོད་རེད་བ། ད་དེ་དུས་དམག་ཆེན་གཉིས་པའི་སྐབས་སུ་ཡ་ཨ་ནི་ཨ་རི་དང་དབྱིན་ཇི་དང་ཨ་ནི་ཨུ་རུ་སུ་ཁོ་རང་ཚོ་འདྲ་བོ་ཆ་བཞག་པ་ན་ཕྱོགས་ཁག་གཅིག་ལ་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ཁོ་རང་ཚོ་ཕྱོགས་ཁག་གཅིག་ལ་ཆགས་ཡོད་རེད་དེ། ཡིན་ནའི་སེམས་གཏིང་ནང་ལོགས་ལ་སོ་སོའི་རྒྱལ་ཁབ་དང་དེ་གི་ཁེ་ཕན་ལྟ་གི་རེད་བ། དེ་ད་དམག་ཆེན་གཉིས་པ་དེ་ད་ལྟ་འཇར་མ་ནི་ཕམ་རེད་བ། ཕམ་དུས་ཙམ་པ་ཡ་ཨ་ནི་ཅིག་ག་རེ་ཟེར། འཇར་མ་ནི་གི་ཨ་ནི་ཅིག་དམག་ཆེན་གཉིས་པའི་སྐབས་སུ་ད་དམག་དཔོན་དེ་འདྲ་མང་པོ་གིས་ཨ་ནི་དམག་གི་ནག་ཉེས་དེ་འདྲ་བྱས་ཡོད་རེད་བ། དེ་ཡིན་དུས་དེ་ལ་ཡ་ཅིག་དམག་དཔོན་དེ་འདྲ་མང་པོ་ཨ་ནི་ཅིག་ཁྲིམས་ཐག་བཅད་ཡོད་རེད་ད། ཁོ་ཚོ་གིས་དཔེར་ན་བྱས་ན་ད་ལྟ་ནུ་རིམ་བརག་ཊི་རའི་ལབ་ཡ་དེ་འདྲས་ཀྱི་ཁོ་ཚོ་གི་ཁྲིམས་ར་འདྲ་བོ་ཅིག་བཙུགས་བྱས་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ཅིག་དམག་དཔོན་དེ་ཚོ་ལ་ཉེས་ཆད་བཏང་ཡ། དཔེར་ན་བྱས་ན་ཚེ་བཙོན་ཁ་ཤས་ལ་ཚེ་བཙོན་རག་ཡོད་རེད། ཁ་ཤས་ལ་ཡང་ཅིག་ཁ་ཐུག་སྲོག་ཐོག་རག་ཡོད་རེད། དེ་ཡིན་དུས་ད་དེ་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་རེད། ཚེ་བཙོན་རག་རྒྱུ་དང་སྲོག་ཐོག་གི་ཉེས་པ་རག་རྒྱུ་དེ་ཚོ་ད་སྲོག་ཐོག་མ་བཏང་གོང་ལ་ཡ་ཉི་མ་ཁ་ཤས་བཙོན་ཁང་ནང་བསྡད་དགོས་ར། དེ་དུས་ཙམ་པ་ཨ་ནི་ཅིག་དུག་དེ་འདྲ་བཏུང་བྱས་རང་ཤི་རྒྱག་ཡ་རོ་དང་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་རེད། འདི་ནང་བཞིན་གྱི་ཨ་ནི་ད་ལྟ་པེ་ན་མོན་ཊི་གི་ཚན་རིག་པ། མེ་ཤུགས་འཕུར་མདའ་གི་ཚན་རིག་པ་དཔེར་ན་ཝོན་བྷྲོན་འདྲ་བོ་དང་ཁོ་འདྲ་བོ་གི་ཚན་རིག་པ་མང་པོ་ཞིག་ཁོ་རང་ཚོ་ཡིན་པ་ཡིན་ན་མེ་ཤུགས་འཕུར་མདའ་དེ་འདྲ་བཟོ་བ་ལ་བརྟེན་ནས་འདི་ཡིན་ནི་ཅིག་ག་རེ་ཟེར་དགོས་རེད། ད་དབྱིན་ཡུལ་དང་འདི་ཚོ་ལ་ཅིག་མེ་ཤུགས་འཕུར་མདའ་དེ་འཕངས་བྱས་མི་མང་པོ་བསད་ཡོད་རེད་བ། ཁོ་རང་ཚོས་ཅིག་ག་རེ་ཟེར་དགོས་རེད། ད་ཅིག་ལག་པ་ཁྲག་གི་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་ཡོད་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ད་དམག་ཆེན་གཉིས་པ་ཅིག་ག་རེ་ཟེར་དགོས་རེད། འཇར་མ་ནི་ཅིག་ཤོར་མ་ཤོར་སྐབས་དེ་དུས་ཙམ་པ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་རི་དང་འདི་ཚོ་གི་ཅིག་ཚན་རིག་པ་དེ་ཚོ་ཁུ་སིམ་སིམ་ཁྲིད་བྱས་རེད་བ། དེ་ཚོ་ལ་དྲི་རྩད་བྱས་བྱས་ཁྱེད་རང་ཚོ་གི་ཨ་ནི་ཅིག་མེ་ཤུགས་འཕུར་མདའ་བཟོ་ས་དེ་ག་པར་རེད། དེ་འདྲའི་དྲི་རྩད་བྱེད་དུས་ཙམ་པ་ཨ་ནི་ཁོ་ཚོ་གི་ཅིག་པེ་ན་མོན་ཊི་ལབ་ཡ་དེ་ཨ་ནི་ཅིག་མེ་ཤུགས་འཕུར་མདའ་བཟོ་ས་ཡིན་པ་ཧ་གོ་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་ཚོ་གི་དེ་པེ་ན་མོན་ཊི་གི་ས་ཆ་གང་ས་གཏོར་བཞག་རེད་བ། ད་ལྟ་བཟོ་གྲྭ་དེ་དེ་འདྲས་བྱུང་ཡོད་རེད། དེ་རྗེས་ལ་ཡ་ཁོ་ཚོ་གི་ཨ་ནི་ཅིག་པེ་ན་མོན་ཊི་གི་མེ་ཤུགས་འཕུར་མདའ་གི་ཚན་རིག་པ་དེ་ཚོ་ཚང་མ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དེ་དབྱིན་ཇི་ཡིན་ན་རེད། ད་ནང་བཞིན་ཨུ་རུ་སུ་ཡིན་ན་རེད། ད་ཨ་རི་ཡིན་ན་རེད། ཁོ་ཚོ་ཚང་མས་ཀྱི་སོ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 ་ཁུ་སིམ་སིམ་རེད་བ། ཅིག་སོ་སོ་གི་རྒྱལ་ཁབ་ཀྱི་མི་མང་ཡིན་ན་རེད། ད་ནང་བཞིན་ཅིག་རྒྱལ་ཁབ་གཞན་པ་དམག་ཆེན་གཉིས་པའི་གི་སོ་སོའི་རོགས་པ་ཡོད་རེད་བ། དཔེར་ན་ཅིག་ཨུ་རུ་སུ་དང་དེ་འདྲ་ཡོད་རེད་བ། དེ་ཚོས་ཧ་མ་གོ་བ་བྱས་ནས། ད་དཔེར་ན་འདི་ནང་ལོགས་ནས་ད་ངས་དེ་རིང་བརྗོད་གཞི་ཅིག་གཞི་བཞག་ས་འདི་ཨ་རི་ག་ཅིག་གནས་ཚུལ་ཅིག་ཆགས་ཀྱི་འདུག་རེད་བ། ཨ་རི་གི་ཨ་ནི་ཅིག་གསང་བའི་གི་དེ་འདྲའི་ཧི་ཏི་ལར་གྱི་ཅིག་ག་རེ་ཟེར་དམག་འདི་ག་རེ་མེ་ཤུགས་འཕུར་མདའ་གི་ཚན་རིག་པ་དེ་འདྲའི་ཕར་ག་ལབ་དགོས་རེད། ཨ་རི་ལ་གསང་བའི་ཐོག་ནས་ཁྲིད། ཨ་ནི་འདི་གི་ཨ་ནི་ཅིག་ད་ལྟ་ཁོ་རང་ཚོ་གི་ཨོ་པ་རེ་ཤན་ལབ་རེད་བ། འདི་གི་ཅིག་ལས་འགུལ་འདྲ་བོ་ཅིག་ལབ་དགོས་རེད་བ། དེ་ལ་ཡང་ད་ཨོ་པ་རེ་ཤན་པེ་པར་ཀི་ལིབ་ལབ་ནས་ཁོ་རང་གི་མིང་ཅིག་བཏགས་ཤག་འདི་སྒང་ལ་ཨ་རི་གིས་ག་རེ་བྱས་ཡོད་ལབ་པ་ཡིན་ན་རེད་བ། ད་དམག་དཔོན་མང་པོ་ཅིག་ཅིག་ག་རེ་ཟེར་དགོས་རེད། དབྱིན་ཇི་དང་ཨ་རི་དང་ཧྥ་རན་སི་དང་ཨུ་རུ་སུ་དང་ཁོ་རང་ཚོ་ཚང་མས་མཉམ་རུབ་བྱས་ནས་ད་ཉེས་པ་བཏང་ཡོད་རེད་བ། ཡིན་པ་ནི་ད་ཚན་རིག་པ་དེ་ཚོ་ཁོ་ཚོ་ག་རེ་བྱས་ལབ་ན་ཁུ་སིམ་སིམ་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ལ་ཁྲིད་བྱས། ཨ་ནི་གསང་བའི་གི་དེ་འདྲའི་ར་བ་དེ་འདྲའི་རེད་བ། ཅིག་ཁོར་ཡུག་དེ་འདྲ་ཅིག་བསྐྲུན། ཨ་ནི་ཁོར་ཡུག་དེ་ཨ་ནི་ཅིག་ཁོ་རང་ཚོ་གི་མི་མང་གིས་ཧ་གོ་ཡོད་མ་རེད། ཨ་ནི་ཨ་རི་གི་དེ་ཨ་ནི་ཁོར་ཡུག་དེ་ནང་ལོགས་ལ་ད་སུའི་མིང་ཕུལ་ང་ཚོ་ཆུ་རྐྱལ་ས། ད་ནང་བཞིན་རྩེད་མོ་རྩེ་ས། ད་དེ་རྦད་ཁོ་རང་ཅིག་མཐུན་རྐྱེན་དཔེ་ཧ་ལས་པ་དེ་འདྲ་སྦྱར་ཡོད་རེད་ད། ད་དེ་ནང་ལོགས་ལ་ཁོ་ཚོ་གིས་ག་རེ་བྱས་ཡོད་ལབ་ན་ཨ་ནི་ཅིག་འཇར་མ་ནི་གི་ཚན་རིག་པ་མེ་ཤུགས་འཕུར་མདའི་ཚན་རིག་པ་དེ་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསྡད་ས་འདྲ་བོ་ཅིག་དེ་འདྲ་བཟོས་གི་ད། ཚན་རིག་པ་དེ་ཚོ་གི་བཟའ་ཟླ་དང་སྤུ་གུ་དང་དེ་ཚོ་གི་ད་ཅིག་བདེ་འཇགས་འདྲ་བོ་ལབ་དགོས་རེད་བ། འདི་གང་ཚ་ཨ་རི་གི་ཅིག་གསང་བའི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ལྟ་རྟོག་བྱེད་ཡ་བྱས། ད་དེ་གི་ཚབ་ལ་ཨ་ནི་ཚན་རིག་པ་དེ་ཚོ་གིས་ཨ་རི་གི་ད་མེ་ཤུགས་འཕུར་མདའི་གི་ལས་གཞི་ཡོད་རེད་བ། དེ་ནང་ལོགས་ལ་ཨ་ནི་ཅིག་རམ་འདེགས་འདྲ་བོ་རེད་བ། རོགས་པ་འདྲ་བོ་བྱེད་ཡ་གི་ ད་དེ་འདྲ་འདྲ་བོ་ཅིག་འཆར་གཞི་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ད་ལྟ་ཨ་རི་གི་ཨ་ནི་ཅིག་ག་ཟེར་དགོས་རེད། ནཱ་ཛི་གི་ཚན་རིག་པ་ད་ལྟ་ཝོན་བྷྲོན་ལབ་ད་ཁོ་རང་སྐད་གྲགས་ཚ་བོ་རེད་བ། ཁོ་རང་ཨ་ནི་ཅིག་གསང་བའི་ཐོག་ནས་ཕ་གིའི་ཨ་རི་གི་ཅིག་ད་ལྟ་དེ་གསང་བའི་གི་ད་ལྟ་ཁོར་ཡུག་འདྲ་བོ་ཅིག་བསྐྲུན་ཡོད་རེད་བ། དེ་ནང་ལོགས་ལ་ད་ཁྲིད་ཡོད་རེད་བ། ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། ཚན་རིག་པ་སྐད་གྲགས་ཚ་བོ་ཅིག་ཆགས་བསྡད་ཡོད། མེ་ཤུགས་འཕུར་མདེལ་གྱི་ཚན་རིག་པ་སྐད་གྲགས་ཚ་བོ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཁོ་རང་སྔོན་མ་ཅིག་མེ་ཤུགས་འཕུར་མདའ་དང་དེ་འདྲ་ག་སློབ་སྦྱོང་སྦྱང་དུས་ཙམ་པ་ཅིག་དབྱིངས་ཅིག་ཡོད་རེད་བ། དེ་ཅིག་བར་སྣང་ལ་ཨ་ནི་ཅིག་འགྲོ། བར་སྣང་ལ་ཨ་ནི་མེ་ཤུགས་འཕུར་མདའ་བཏང་ཡ་འདྲ་བོ་དང་དེ་འདྲ་ག་ལ་དབྱིངས་འདུག་བ། ཡིན་པ་ཡིན་ན་ད་ཅིག་འཇར་མ་ནི་དེ་ཨ་ནི་ཅིག་ག་ཟེར་དགོས་རེད། ཧི་ཏི་ལར་གྱི་ཅིག་གཞུང་འཛིན་དེ་འདྲ་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཅིག་ག་ཟེར་དགོས་རེད། ཅིག་ནཱ་ཛི་གི་འོག་ལ་ཡ་ཨ་ནི་ཅིག་ལས་ཀ་བྱས་བྱས་ཨ་ནི་V2་གི་མེ་ཤུགས་འཕུར་མདའ་ཨ་ནི་བཟོ་སྐྲུན་གྱི་ལས་གཞི་དེ་ནང་ད་ཅིག་ག་ཟེར་དགོས་རེད། ད་འཛུལ་ཞུགས་མ་བྱས་རང་བྱས་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཨུ་རུ་སུ་གི་མེ་ཤུགས་འཕུར་མདའ་ཡིན་ན་རེད། ད་ནང་བཞིན་ཨ་རི་གི་མེ་ཤུགས་འཕུར་མདའ་ཡིན་ན་རེད། གཉིས་ཀའི་གི་ཨ་ནི་ཅིག་ག་ཟེར་དགོས་རེད། གཞི་བཞག་ས་ཅིག་ཡོད་རེད་བ། འདི་ད་ལྟ་འཇར་མན་གྱི་V2་རེད་བ། V2་མེ་ཤུགས་འཕུར་མདའ་ལ་གཞི་བཞག་ཡོད་རེད་ད། འཛམ་གླིང་གི་ཅིག་ག་ཟེར་དགོས་རེད། རང་བྱུང་གི་ཨ་ནི་ཅིག་སྲུང་སྐར་དེ་ཟླ་བ་དང་འདི་ཚོ་ཡོད་རེད་བ། འཁོར་སྐར་ལབ་ན་འགྲིག་གི་འདུག་ད་སྲུང་སྐར་ལབ་ན་དེ་ཟླ་བ་དང་འདི་ཚོ་རང་བཞིན་གྱིས་བྱུང་བསྡད་ཡོད་རེད། སྔོན་མ་ད་ཡོད་བསྡད་ཡོད་རེད་བ། ད་མི་གིས་བཟོས་རྒྱུ་གི་ད་འཕྲུལ་སྐར་ཅིག་ཡོད་རེད་བ། དེ་དང་པོ་དེ་ཅིག་བཏང་ཡ་ཅིག་ཡོད་རེད་བ། དེ་ད་ལྟ་ཨུ་རུ་སུ་གི་ད་ལྟ་R7། ད་ཁོང་ཚོ་གི་R་དང་པོ་དེ་ཨ་ནི་དཔེ་བཞག་ས་དེ་V2་འཇར་མན་གྱི་མེ་ཤུགས་འཕུར་མདའ་V2་ལབ་ཡ་དེ་ལ་དཔེ་བཞག R7་དེ་ལ་ཨ་ནི་ཁོང་ཚོ་གི་ཅིག་ག་ཟེར་དགོས་རེད། མིས་བཟོས་པའི་གི་ཨ་ནི་འཕྲུལ་སྐར་དེ་དང་པོ་ཨ་ནི་བར་སྣང་བཏང་རེད་ལབ་ནས་ཨ་ནི་སྤུ་ཊ་ནིག་1་ལབ་ཡ་གི་ཁོ་རང་ཚོ་གི་ཅིག་ག་ཟེར་དགོས་རེད། མིས་བཟོས་པའི་ཨ་ནི་འཕྲུལ་སྐར་སྤུ་ཊ་ནིག་1་ལབ་ཡ་ཅིག་བར་སྣང་ལ་ཁོང་ཚོ་གིས་ད་བཏང་ཡོད། དེ་ཡིན་དུས་སྤུ་ཊ་ནིག་1་དེ་ཨ་ནི་ག་རེ་འདྲ་བོ་ཆ་བཞག་པ་ལབ་ན། ཨ་ནི་འགྲོ་བ་མིའི་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་ག་ཟེར་དགོས་རེད། བར་སྣང་ལ་ཡ་ཨ་ནི་འཕྲུལ་སྐར་མི་གིས་བཟོས་པའི་གི་འཕྲུལ་སྐར་དང་པོ་དེ་ཨ་ནི་ཆགས་བསྡད་ཡོད་རེད། ད་དེ་དུས་ཙམ་པ་ཡ་ཀོལ་ཝར་ཅིག་ཡོད་རེད་བ། ད་ལྟ་གྲང་དམག་ལབ་ཀྱི་འདུག་བ། འདི་ཨ་ནི་ཅིག་ཨུ་རུ་སུ་དང་ཨ་རི་བར་བྱུང་ཡོད་རེད་བ། ད་སྔོན་མ་དམག་ཆེན་གཉིས་པ་གོ་ཐོག་ཁོ་རང་གཉིས་ཅིག་ག་ཟེར་དགོས་རེད། ཅིག་ཕྱོགས་ཁག་གཅིག་པ་ཅིག་ཆགས་བསྡད་ཡོད་རེད། ཕྱིས་སུ་ཨ་ནི་ཅིག་ཁོ་རང་གཉིས་ཕན་ཚུན་བར་ལ་ཡ་ཅིག་དམག་རྒྱག་བྱས་རེད་བ། ཀོལ་ཝར་ལབ་ནས་ད་ཁོ་རང་གཉིས་བར་དམག་བྱུང་ཡོད་རེད། དེ་དུས་ཙམ་པ་ཡ་ཨ་ནི་མེ་ཤུགས་འཕུར་མདའ་གི་དཔེ་འགྲན་རྩོད་ཞུ་ཡོད་རེད། དེ་གཉིས་བར་ལ། འདི་རྗེས་ལ་ཡང་ཨུ་རུ་སུ་གིས་ཡང་ག་རེ་བྱས་ཡོད་ལབ་པ་ཡིན་ན། ཨ་ནི་ཅིག་སྤུ་ཊ་ནིག་2་རེད་བ། སྤུ་ཊ་ནིག་གཉིས་པ་དེ་ནང་ལོགས་ལ་ཡ་ཨ་ནི་ཁོ་ཚོས་གི་ག་ཟེར་དགོས་རེད། ཁྱི་བཏང་བྱས་རེད་བ། དང་པོ་མི་མ་བཏང་བ་ནས་ཁྱི་བཏང་བྱས། ཨ་ནི་ཅིག་བར་སྣང་ནང་ལོགས་ལ་ཨ་ནི་ཅིག་སྲོག་དེ་ཨ་ནི་གནས་ཐུབ་ཀྱི་འདུག་མི་འདུག་ཕ་གིའི་གི་གནས་སྟངས་དང་དེ་ཚོ་ལྟ་ཡ་ཅིག་རེད་བ། འདི་སྤྱི་ལོ་1957། 57་ལབ་དུས་ཙམ་པ། 58 59། ད་ང་ཚོ་ལོ་གཉིས་རྗེས་ལ་ང་ཚོ་བོད་རང་བཙན་ཤོར་འདུག་ད་འགྲོ་བ་མིའི་གི་ཅིག་ག་ཟེར་ལོ་རྒྱུས་ནང་ལོགས་ལ་ཨ་ནི་ཅིག་བར་སྣང་ནང་ལོགས་ལ་ཨ་ནི་ཐེངས་མ་དང་པོ་འགྲོ་མཁན་ཅིག་ཡོད་རེད་བ། འདི་ཨ་ནི་ཡུ་རི་ལབ་ཡ་གི་ད་ལྟ་ཡང་ཨུ་རུ་སུ་གི་ཨ་ནི་མི་ཅིག་ཆགས་ཀྱི་འདུག་འདི་ཨ་ནི་ཅིག་ཁོ་རང་འགྲོ་ཡ་ཅིག་ཡོད་རེད་བ། འདི་སྤྱི་ལོ་1962་ལོ་ལ་འགྲོ་ཤག་འདི་རྗེས་ལ་ཨ་ནི་སྤྱི་ལོ་1969་ལོ་ལ་ཨ་ནི་ཨ་རི་གི་ཨ་ནི་ད་ལྟ་ནེལ་ཨམ་སི་ཀྲོང་ད་ལྟ་ང་ཚོ་ཟླ་བའི་སྒང་ལ་ཡ་གོམ་པ་དང་པོ་སྤོ་མཁན་གྱི་མི་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་ཁོ་རང་གི་ཨ་ནི་ཅིག་ག་ཟེར་དགོས་རེད། ཡང་འཕྲུལ་སྐར་དེ་ཨེ་པོ་ལོ་11་ལབ་ནས་ཆགས་འདུག་དེ་ཨ་ནི་བརྒྱུད་བྱས་ཨ་ནི་ག་ཟེར་དགོས་རེད། ནེལ་ཨམ་སི་ཀྲོང་དེ་ཟླ་བ་སྒང་ལ་ཡ་ཨ་ནི་ཅིག་འགྲོ་བ་མིའི་གི་ཨ་ནི་ཅིག་ག་ཟེར་ལོ་རྒྱུས་ནང་ལོགས་ལ་ཟླ་བ་སྒང་ལ་ཡ་གོམ་པ་དང་པོ་སྤོ་མཁན་དེ་ཆགས་འདུག་རྒྱ་གར་གྱི་ཨ་ནི་ཅིག་མེ་ཤུགས་འཕུར་མདའ་དང་པོ་ཅིག་ཡོད་རེད་བ། དེ་ཨ་ནི་སྤྱི་ལོ་1963་ལོ་ལ་ཨ་ནི་བཏང་ཤག་ད་དེ་བཏང་ས་ཅིག་ཡོད་རེད་བ། དེ་ད་ལྟ་ང་བསྡད་ས་ནས་སྐར་མ་25 30་ཞིག་འགྲོ་ན་ཕ་གིར་ཊི་ཝན་ཌྲམ་ཡོད་རེད་བ། ཊི་ཝན་ཌྲམ་ནས་ཨ་ནི་སྐར་མ་10་ཞིག་འགྲོ་བ་ཡིན་ན་ཕ་གི་ལ་ཏུམ་པ་ལབ་ཡ་གི་ཨ་ནི་ཅིག་ས་ཆ་ཅིག་ཡོད་རེད། ཨ་ནི་དེ་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་མེ་ཤུགས་འཕུར་མདའ་དང་པོ་དེ་ཨ་ནི་བཏང་ཤག་རྒྱ་གར་གྱི་མེ་ཤུགས་འཕུར་མདའ་གི་ཅིག་ལོ་རྒྱུས་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ད་ཚན་རིག་པ་དཔེ་འདྲ་མི་འདྲ་མང་པོ་བྱུང་ཡོད་རེད། ད་ཁོང་ཚོ་དཔེ་དཀའ་ལས་ཧ་ལས་པ་བརྒྱབ་ཡོད་རེད་བ། དཔེར་ན་ཆ་བཞག་ན་ཅིག་ཨབ་དུལ་ཀ་ལམ་འདྲ་བོ་ཆ་བཞག་པ་ཡིན་ན་ད་སྲིད་འཛིན་ཟུར་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་ག་ཟེར་ཨི་ཟི་རོ་གི་ཚན་རིག་པ་རེད་བ། མེ་ཤུགས་འཕུར་མདའི་ཚན་རིག་པ་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་འདྲ་བོ་ཆ་བཞག་ན་དཔེ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད་བ། ཡིན་པ་ཡིན་ན་ད་དེ་རིང་ངེད་ཀྱིས་ཅིག་ག་ཟེར་དེ་ཚོ་ལོ་རྒྱུས་དེ་ཚོ་མང་པོ་བཤད་བསྡད་པ་ན་བརྙན་ཐུང་རིང་པོ་ཆགས་འགྲོ་ས་རེད། ཨ་ནི་ཁ་སང་དུ་བ་ཡ་མཆན་རྒྱག་མཁན་ནང་ལོགས་ལ་ཡ་ཁྱེད་རང་གི་བརྙན་ཐུང་དེ་རིང་དྲགས་ཤག་ཟེར་ལབ་མཁན་དེ་འདྲ་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་བརྙན་ཐུང་གང་ཐུབ་ཐུབ་ཨ་ནི་ཅིག་ཐུང་ཐུང་བཟོ་ཡ་གི་སོ་སོ་གི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ད་ངས་ཁ་ཐུག་ཨ་ནི་ག་རེ་ག་ཤུགས་རྒྱག་གི་ཡིན་ལབ་ན། ཨ་ནི་ཅན་དྲ་ཡན་3་ཁ་སང་གི་ཅིག་ཟླ་བའི་གི་འཕྲུལ་འཁོར། རྒྱ་གར་གྱི་ཟླ་བའི་འཕྲུལ་འཁོར་ཅན་དྲ་ཡན་3་དེ་ཨ་ནི་ཟླ་བའི་ངོས་ལ་བབས་རེད་བ། འདི་སྒང་ལ་འགྲེལ་བཤད་རྒྱག་གི་ཡིན། ད་འདི་འགྲེལ་བཤད་མ་རྒྱག་གོང་ནས་འཕྲུལ་སྐར་གྱི་ཨ་ནི་ཟླ་བ་ལ་ཡ་ཞིབ་འཇུག་ག་འདྲ་བྱེད་ཀྱི་ཡོད་མེད་རེད་བ། འདི་སྒང་ལ་ཅིག་བཤད་ན་བསམ་སོང་། ད་གལ་སྲིད་འདི་མགོ་མ་ཚོས་པ་ཡིན་ན་ཨ་ནི་ཅིག་ག་ཟེར་དགོས་རེད། ཅན་དྲ་ཡན་3་ག་འགྲེལ་བཤད་རྒྱག་པ་ཡིན་ན་ཡང་ད་ཅིག་མགོ་ད་ཚོས་ཀྱི་རེད་དེ། ཡིན་པ་ཡིན་ན་ལས་མགོ་ཡག་པོ་ཅིག་ཚོས་ཀྱི་མ་རེད་བསམ་གྱི་འདུག་ཨ་ནི་ག་ཟེར་དགོས་རེད། འདི་ཚོ་ཐབས་ལམ་འདི་ཚོ་ཨ་ནི་འགྲོ་སྟངས་ག་འདྲ་ཡོད་མེད་ཧ་གོ་བ་ཡིན་ན། ཨ་ནི་ཅིག་ག་ཟེར་དགོས་རེད། ཅན་དྲ་ཡན་3་གི་འདི་གལ་ཆེན་པོ་ག་འདྲ་ཆགས་ཀྱི་ཡོད་མེད། ཨ་ནི་ཅིག་སྐད་གྲགས་ཚ་བོ་དེ་འདྲ་ག་ཅིག་ཆགས་ཀྱི་ཡོད་མེད་འདི་ཧ་གོ་གི་རེད་ཞུ་ཡ་ཡིན། ད་དང་པོ་དེ་ལ་ང་ཚོ་ཨ་ནི་ག་རེ་འདུག་ལབ་ན། Flyby mission འདུག Orbital mission འདུག Impact mission འདུག Lander mission འདུག་རེད་བ། ད་ཅིག་ཁོ་རང་ཚོ་གི་ཐབས་ལམ་འདྲ་བོ་དེ་འདྲ་བཞི་ཞིག་འདུག་བ། ཨོ་ད་ད་ལྟ་དེ་Flyover mission ལབ་ཡ་ཞིག་འདུག་བ། ད་དེ་ག་འདྲ་བོ་ཅིག་ལབ་པ་ཡིན་ན། ད་ང་ཚོ་ཟླ་བ་འདུག་ཟེར་བ། ཟླ་བ་འདུག་ཟེར་བ། ཟླ་བ་འདུག་ཟེར་དུས་ཙམ་པ་ཡ། ཨ་ནི་ང་ཚོ་གི་འཕྲུལ་འཁོར་དེ་འདུག་ཟེར། ད་འཕྲུལ་འཁོར་ནང་ལོགས་ལ་ག་རེ་ཡོད་ལབ་པ་ཡིན་ན། ཨ་ནི་ཟླ་བའི་གི་བར་སྣང་ནང་ལོགས་ལ་ད་རྡུལ་ཡོད་རེད་བ། ད་ཆུ་རྡུལ་ག་རེ་ཡིན་ན། ས་རྡུལ་ཡིན་ན་ག་རེ་ཡིན་ན། དེ་ཚོ་ཞིབ་འཇུག་བྱེད་ཡ་གི་ཁོ་རང་ཚོ་གི་ད་འཕྲུལ་ཆས་དེ་འདྲ་ཡོད་རེད་ནང་ལོགས་ལ། ད་དེ་འཕྲུལ་འཁོར་དེ་འདུག་སྐོར་དུས་ཙམ་པ་རེད་བ། འདུག་བྱས་ཨ་ནི་དེ་ལ་སླེབས་དུས་ཨ་ནི་ཅིག་ཁོ་ཚོ་གི་པར་རྒྱག་དགོས་ཡ་ན་རེད། ད་ཅིག་ཞིབ་འཇུག་བྱེད་དགོས་ཡ་ན་དེ་ཚོ་བྱས་ཨ་ནི་ཁ་ཐུག་མར་འདུག་འགྲོ་བཞག་ཡོད་རེད་ད། འདུག་བྱས་ཁ་ཐུག་མར་འགྲོ་བཞག་ཡོད་རེད། དེ་ལ་ཡ་ Flyover mission བྱས། ད་གཉིས་པ་དེ་ག་རེ་ལབ་ན། Orbital mission རེད་འདུག་བ། ད་ Orbital mission ལ་ག་ཅི་ཡོད་ལབ་ན། ད་དེ་ཟླ་བ་གི་ངོས་ཡིན་པ་བྱས། ཨ་ནི་འཕྲུལ་ཁ་དེ་འདུག་སླེབས་བྱས། ད་འཁོར་གྱི་ཡོད་རེད། ད་འདུག་བྱས་ནས་འཁོར་གྱི་ཡོད་རེད། འདུག་བྱས་ནས་འཁོར་དུས་ཙམ་པ་ཨ་ནི་ད་ཁོང་ཚོ་གིས་ད་པར་རྒྱག་དགོས་ཡོད་ན་རེད། ཨ་ནི་ཅིག་ཡང་ཅིག་རྡུལ་ཕྲན་རེད་བ། བར་སྣང་གི་ཟླ་བའི་གི་བར་སྣང་གི་རྡུལ་ཕྲན་དེ་ཚོ་ལ་ཞིབ་འཇུག་བྱེད་དགོས་ཡོད་ན་རེད། དེ་ཚོ་ཚང་མ་འདུག་བྱས་ནས་ཁོང་ཚོ་བྱེད་ཀྱི་ཡོད་རེད་ད། ད་གསུམ་པ་འབྱོར་བ་དེ་ Impact mission ལབ་འདུག་བ། Impact mission ལབ་དུས་ཙམ་པ་ད་ག་འདྲ་འདྲ་བོ་ལབ་པ་ཡིན་ན། ད་དཔེར་ན་ཆ་བཞག་ན་ཟླ་བའི་ངོས་འདུག་ཟེར་ན། ཨ་ནི་ད་ད་ལྟ་ང་ཚོའི་འཕྲུལ་འཁོར་དེ་འདུག་ཟེར་རེད། ད་འཕྲུལ་འཁོར་དེ་འདུག་འགྲོ་དུས་ཙམ་པ་རེད་བ། དེ་ནས་ཁོང་ཚོ་ག་ཅི་ལབ་པ་ཡིན་ན། འཕྲུལ་འཁོར་གྱི་སྒང་གི་ད་ཆ་ཤས་ཅིག་འདུག་འགྲོ་དུས་ཙམ་པ་ཡ་འཕྲུལ་འཁོར་གྱི་ཨ་ནི་ཅིག་ཆ་ཤས་ཅིག་ཨ་ནི་ཁོང་ཚོ་གིས་འདུག་མར་གཡུག་གི་ཡོད་རེད་ད། མར་འདུག་ཟླ་བ་ངོས་ལ་གཡུག་གི་ཡོད་རེད་ད། འདི་ཁོ་རང་འཁོར་བསྡད་ཡོད་རེད་བ། ད་ Orbiter ཁོ་རང་འཁོར་བསྡད་ཡོད་རེད་བ། Orbiter ལབ་ན་འགྲིག་གི་འདུག་ད་ཁོ་རང་འཁོར་བསྡད་ཡོད་རེད་བ། ཨ་ནི་ད་ད་ལྟ་ཟླ་བ་ད་ལྟ་འཕྲུལ་འཁོར་གྱི་སྒང་ནས་མར་གཡུག་དགོས་ཤོར་བ། དེ་འདུག་མར་འགྲོ་དུས་ཙམ་པ་དེའི་སྒང་ལ་ཡིན་པ་ཡིན་ན་ཨ་ནི་ཅིག་ག་ཟེར་དགོས་རེད། རྡུལ་དང་དེ་ཚོའི་སྒང་ལ་ཞིབ་འཇུག་བྱས་ཀྱི་ཨ་ནི་ཅིག་ག་ཟེར་དགོས་རེད། དེ་འདྲའི་འཕྲུལ་ཆས་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་མར་འདུག་འགྲོ་དུས་ཁོ་ཚོ་པར་རྒྱག་གི་རྒྱག་གི་ཨ་ནི་ཅིག་ག་ཟེར་རྡུལ་དང་དེ་ཚོ་ཞིབ་འཇུག་བྱེད་ཀྱི་བྱེད་ཀྱི། ད་དེ་ཚོ་གི་ཨིན་ཕོར་མེ་ཤིན་ལབ་རེད་བ། དེ་གི་ཨ་ནི་ཅིག་ག་ཟེར་དགོས་རེད། གནས་ཚུལ་དེ་ཚོ་ཚང་མ་ཕ་གིའི་ཚན་རིག་པ་དེ་ཚོ་རག་བསྡད་ཡོད་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་འདུག་མར་བྱས་བྱས་མཐའ་མ་དེ་ལ་ཡ་ཨ་ནི་ཟླ་བའི་སྒང་ལ་ཡ་མར་ཟགས་བྱས། ཨ་ནི་མཚམས་མཚམས་ཨ་ནི་ག་རེ་ཡོད་ལབ་ན། མར་འདུག་ཤུགས་ཆེན་པོ་ཟགས་དུས་ཙམ་པ་ཡ་ཨ་ནི་འདི་གི་ཡང་ཟླ་བའི་གི་ངོས་ཀྱི་རྡུལ་ཡང་ཁ་ཤས་ཅིག་ཡར་ཡོང་གི་ཡོད་རེད་བ། ཡར་འདུག་འཐོར་ལི་ཡོད་རེད་བ། འཐོར་དུས་ཙམ་པ་ཨ་ནི་ད་ལྟ་འདི་སྒང་གི་ཡང་ང་ཚོ་གི་འཁོར་མཁན་ཡོད་རེད་བ། ཨོར་བི་ཊར་ཡོད་རེད་བ། འདི་གི་ཡང་ཅིག་ག་ཟེར་དགོས་རེད། འདི་ནང་ལོགས་ལ་ཡང་ང་ཚོ་འཕྲུལ་ཆས་དེ་འདྲ་ཡོད་རེད། རྡུལ་དང་དེ་ཚོ་སྒང་ལ་ཡང་ཞིབ་འཇུག་བྱེད་མཁན་གྱི་དེ་ཚོ་གི་ཡང་ས་རྡུལ་དེ་ཚོ་ལ་ཡང་ཅིག་ག་ཟེར་དགོས་རེད། ས་རྡུལ་དེ་ཚོ་ནང་ལོགས་ཀྱི་རྫས་དང་དེ་ཚོ་ཞིབ་འཇུག་བྱེད་ཡ་ཅིག་ཡོད་རེད་བ། གནས་སྟངས་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ད་ལྟ་ལེན་ཌར་མི་ཤིན་ལབ་ཡ་ཞིག་འདུག་བ། ད་འདི་ག་འདྲ་ལབ་པ་ཡིན་ན། ད་ད་ཅི་འདི་ལ་འདུག་ཅིག་འཕྲུལ་འཁོར་དེ་ཁོ་རང་འདུག་འཁོར་དགོས་རེད་བ། འཕྲུལ་འཁོར་འདུག་འཁོར་དུས་ཙམ་པ་ཨ་ནི་ཅིག་ག་ཟེར་དགོས་རེད། འདི་ད་ལྟ་འདི་ཆ་ཤས་ཅིག་དེ་མར་གཡུག་གི་ཡོད་རེད་བ། མར་གཡུག་བྱས་ཨ་ནི་ཟླ་བའི་སྒང་ལ་མར་ཤུགས་ཆེན་པོ་བྱས་ནས་འཁྱེར་གྱི་ཡོད་རེད་བ། ད་ལེན་ཌར་མི་ཤིན་ནང་ལ་ག་ཅི་ཡོད་ལབ་ན། ཨ་ནི་འདུག་ཅིག་འཁོར་དུས་ཙམ་པ་ཡ་ཨ་ནི་ད་ལྟ་འདི་ལེན་ཌར་ལབ་རེད། ད་ལེན་ཌར་ལབ་དུས་ད་ད་ལྟ་འདི་ལ་ལེན་ཌར་ག་ཅི་ལབ་ཡོད་ལབ་ན། ཁོ་མར་བབས་ཀྱི་ཡོད་རེད་བ། ལེན་ཌར་ལབ་དུས་ད་མར་འདུག་ད་ཨོར་བི་ཊར་དེ་ཁོ་རང་འཁོར་བསྡད་ཡོད་རེད་བ། ད་ད་ལྟ་ལེན་ཌར་དེ་མར་འདུག་བབས་བྱས། ཨ་ནི་ཟླ་བའི་ངོས་ལ་འདུག་བྱས་ནས་ག་ལེ་ག་ལེ་མར་བབས་ཀྱི་ཡོད་རེད་ད། ད་ད་ཅི་དེ་རྦད་ཁོ་རང་མར་ཤུགས་ཆེ་ནས་འདུག་པར་རྒྱག་གི་རྒྱག་གི་རྒྱག་གི་བྱས་ནས་མར་གཡུག་གི་ཡོད་རེད་བ། ད་ད་ལྟ་དེ་ལ་ཨ་ནི་ལེན་ཌར་དེ་འདུག་བྱས་མར་བབས་མཁན་དེ་འདུག་མར་བབས། འདུག་བྱས་ནས་མར་བབས་བྱས། ཟླ་བའི་ངོས་ལ་འདུག་མར་བབས་ཚར་བ་དང་ཨ་ནི་ཁོ་ཚོའི་གི་ཅིག་ད་ལྟ་དེ་ལེན་ཌར་ལབ་རེད་བ། མར་བབས་མཁན་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་ཁོ་ཚོའི་གི་མོ་ཊ་འདྲ་བོ་ཆུང་ཆུང་ཅིག་ཡོད་རེད། ད་དེ་མོ་ཊ་དེ་ཨ་ནི་ཟླ་བའི་སྒང་ལ་དེ་མོ་ཊ་དེ་འདུག་བྱས་ནས་འགྲོ་བྱས། ཨ་ནི་ག་ཟེར་དགོས་རེད། ཕ་གི་གི་པར་རྒྱག་དགོས་ཡ་འདྲ་བོ་དང་དེ་འདྲ་བྱེད་ཡ་ཅིག་ཡོད་རེད་བ། དེ་འདྲ་བྱེད་ཀྱི་ཡོད་རེད། ད་ལྟ་གི་ཁོ་ཚོ་གི་ལས་ཀ་བྱེད་སྟངས་ཤིག་འདུག་བ། དེ་ལ་སྡེ་ཚན་ད་དབྱེ་བ་འདྲ་བོ་གསུམ་འདྲ་བོ་ཞིག་འདུག་བ། ད་དང་པོ་དེ་ང་ཚོ་གི་ད་ཨོར་བི་ཊར་ལབ་རེད་བ། དེ་འཁོར་མཁན་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་སྒང་ལ་ང་ཚོ་གི་ལེན་ཌར་ཡོད་རེད་བ། ལེན་ཌར་དེ་འདུག་མར་བབས་དུས་ཙམ་པ་ཨ་ནི་ཟླ་བའི་ངོས་ལ་བབས་ཚར་བ་ད་ལེན་ཌར་ནང་ལོགས་ལ་ཨ་ནི་རོ་ཝར་ལབ་ཡོད་འདུག་བ། རོ་ཝར་ལབ་དུས་ཙམ་པ་ཨ་ནི་ད་ལྟ་མོ་ཊ་ཅིག་འདུག་བ། མོ་ཊ་དེ་ཆགས་བསྡད་ཡོད་རེད། ང་ཚོ་གི་ཅན་དྲ་ཡན་དང་པོ་འབྱོར་བ། ཅན་དྲ་ཡན་དང་པོ་དེ་ཨ་ནི་ཁོ་ཚོ་གི་ཞིབ་འཇུག་ག་རེ་བྱས་ཡོད་ལབ་ན། ཐབས་ལམ་ག་རེ་བེད་སྤྱོད་བཏང་ཡོད་ལབ་ན། ཨ་ནི་ཨིམ་པེག་མི་ཤིན་ལབ་ཡ་དེ་བེད་སྤྱོད་བཏང་ཡོད། ད་ད་ཅི་འདུག་ཟླ་བའི་ངོས་ལ་འགྲོ། དེ་ནས་མར་ཨ་ནི་ཅིག་ག་ཟེར་དགོས་རེད། ལེན་ཌར་ལབ། ད་དུས་ལེན་ཌར་ལབ་མ་རེད། མར་བབས་མཁན་ལབ་མ་རེད། ཁོ་མར་འཁྱེར་ཡོད་རེད་ཟླ་བ་སྒང་ལ། འདི་མར་འདུག་འཁྱེར་དུས་ཙམ་པ་ཨ་ནི་འདི་གི་རྡུལ་ཕྲན་རྡུལ་དེ་ད་ཅིག་ས་རྡུལ་འདྲ་བོ་དེ་ཡར་འདུག་ཐེབས་དུས་ཙམ་པ་ཨ་ནི་ཨོར་བི་ཊར་གི་ཨ་ནི་སྒང་ལ་ཅིག་འཕྲུལ་ཆས་དང་དེ་ཚོ་གི་ཞིབ་འཇུག་བྱེད་དུས་ཙམ་པ་ཨ་ནི་ཅིག་ག་ཟེར་དགོས་རེད། ཟླ་བའི་སྒང་ལ་ཨ་ནི་ཆུ་གི་རྡུལ་དེ་འདུག་ལབ་ནས་དེ་འདྲ་གི་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་ཅིག་སྐད་གྲགས་ཚ་བོ་ཆགས་ཡ་ཅིག་ཡོད་རེད་བ། འདི་ཨ་ནི་རྒྱ་གར་གྱི་ཨ་ནི་ཅན་དྲ་ཡན་དང་པོ་དེ་བཏང་དུས་ཙམ་པ་ད་ཅིག་ག་རེ་ཟེར་དགོས་རེད། འཛམ་བུ་གླིང་ནང་ལོགས་ལ་དེ་འདྲའི་གནས་ཚུལ་ཅིག་ཁྱབ། ད་ཅན་དྲ་ཡན་གཉིས་པ་ཅིག་ཡོད་རེད་བ། འདི་ག་འདྲ་ཆགས་བཞག་པ་ལབ་ན་ཁོ་རང་གི་ད་ལྟ་དེ་ཨོར་བི་ཊར་ཡོད་རེད་བ། ད་ཐང་ཅིག་ངས་འགྲེལ་བཤད་རྒྱག་པ་ཞིག་སོང་། ཨོར་བི་ཊར་ཡོད་རེད་བ། འཁོར་མཁན་བྱས། ཨ་ནི་ལེན་ཌར་ཡོད་རེད་བ། ཨ་ནི་རོ་ཝར་དེ་ལེན་ཌར་གྱི་ནང་ལོགས་ལ་ཡོད་རེད་བ། མོ་ཊ་རོ་ཆུང་ཆུང་ཅིག་ད་ཅན་དྲ་ཡན་གཉིས་པ་དེ་ག་ལབ་ན་ཨོར་བི་ཊར་དེ་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད། ད་འཁོར་མཁན་དེ་ལས་ཀ་ཏག་ཏག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ད་ད་ལྟ་དེ་ལེན་ཌར་ཅིག་ཡོད་རེད་བ། མར་བབས་མཁན་ཅིག་ཡོད་རེད་བ། དེ་མར་ཨ་ནི་ལེན་ཌར་དེ་མར་བབས་ཁ་ལ་མོ་དེ་ལ་རྐྱེན་འདྲ་བོ་ཅིག་འཕྲད་བྱས། ཨ་ནི་ཅིག་ག་རེ་ཟེར་འཕྲོ་བརླག་འགྲོ་དགོས་ཡ་འདྲ་བོ་དེ་འདྲ་བྱས། ཨ་ནི་དེ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚན་རིག་པ་དེ་ཚོ་ལ་ཁོ་རང་ཚོ་གི་སིག་ནལ་སླེབས་ཡ་ཅིག་ཡོད་རེད་བ། ད་བརྡ་སླེབས་ཡ་ཅིག་ཡོད་རེད་བ། བརྡ་མཁོ་སྤྲོད་བྱས་དེ་ད་མེད་པ་ཆགས་དེ་རེད། ད་འདི་ལ་ཨ་ནི་ཁོ་རང་ཚོ་གི་ག་རེ་ལབ་ན་ཨ་ནི་དེ་ཨ་ནི་རྦད་ཁོ་རང་ལེགས་གྲུབ་ཅི་ཡང་མ་བྱུང་བ་དེ་འདྲ་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་ཁོ་ཚོ་གི་ཅིག་ག་རེ་ཟེར་དགོས་རེད། ད་ལྟ་དེ་ཨོར་བི་ཊར་དེ་ད་ལྟ་ཡིན་ནའི་ལས་ཀ་བྱེད་བསྡད་ཡོད་རེད་ལབ་པ་རེད། ད་བར་སྣང་ལ་ད་ལྟ་འགྲོ་བ་ཡིན་ན་རེད་བ། ད་ལྟ་ཡིན་ནའི་ཁོ་ཚོ་གི་ཅིག་ཅན་དྲ་ཡན་གཉིས་པ་གི་ཨ་ནི་ཅིག་ཨོར་བི་ཊར་ཅིག་ཡོད་རེད་བ། འཁོར་མཁན་ཅིག་ཡོད་རེད་བ། དེ་ད་ལྟ་འཁོར་བསྡད་ཡོད་རེད། ད་སྐྱོན་ཤོར་ཡ་དེ་ག་པར་ཤོར་ལབ་ན་ལེན་ཌར་ད་ལྟ་དེ་མར་བབས་མཁན་ཅིག་ཡོད་རེད་བ། དེ་ལ་སྐྱོན་ཤོར་རེད་ད། ད་ད་ལྟ་ཅན་དྲ་ཡན་གསུམ་པ་ཅིག་ཡོད་རེད་བ། འདི་གི་གནས་ཚུལ་དེ་རྣམ་པ་ཚོས་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད་ད། ད་ད་ལྟ་དེ་ལ་ཡ་ཁོ་རང་གིས་ག་རེ་བེད་སྤྱོད་བཏང་ཡོད་ལབ་པ་ཡིན་ན་ལེན་ཌར་མི་ཤིན་ལབ་ཡོད་བ། དེ་བེད་སྤྱོད་བཏང་ཡོད་རེད། ད་ལེན་ཌར་མི་ཤིན་དེ་ལ་ག་འདྲ་ཡོད་ལབ་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་གི་ཨོར་བི་ཊར་ལབ་ཡོད་རེད་བ། ཨོར་བི་ཊར་ཁོ་རང་འཁོར་བསྡད་ཡོད་རེད་བ། ཨོར་བི་ཊར་དུ་འཁོར་དུས་ཙམ་པ་ཨ་ནི་ཐུགས་ཀར་སྒང་གི་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་དེ་ལེན་ཌར་ཅིག་ཡོད་རེད་བ། མར་བབས་མཁན་ཅིག་ཡོད་རེད་བ། དེ་ཁོ་རང་ཁོ་རང་མར་འདུག་བབས་བྱས། ད་འདུག་མར་ག་ལེ་ག་ལེ་བབས་བྱས་རེད་བ། འདུག་བྱས་མར་ག་ལེ་ག་ལེ་བབས། བབས་ཚར་བ་ད་དེ་ནས་མར་ཨ་ནི་ཅིག་ག་རེ་ཟེར་དགོས་རེད། རོ་ཝར་ལབ་ཡོད་བ། རོ་ཝར་ལབ་དུས་ཙམ་པ་ད་མོ་ཊ་ཆུང་ཆུང་འདྲ་བོ་ཅིག་མར་ཐོན་སླེབས་ཡོད་བ། འོ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་སྟངས་དེ་འདྲ་ཅིག་རེད། ད་སྤྱིར་བཏང་ད་ལྟ་དེ་ད་ཅི་ངས་ཨིམ་པེག་མི་ཤིན་རེད་བ། མར་འདུག་ཤུགས་ཆེན་པོ་བྱས་ཟླ་བའི་ངོས་ལ་རྡུང་ཡ་ཅིག་དང་། ཨ་ནི་ད་ལྟ་ལེན་ཌར་མི་ཤིན་ལབ་ཡོད་བ། ད་ད་ལྟ་དེ་ལེན་ཌར་མི་ཤིན་དེ་ལ་ཡ་སོཕ་ལེན་ཌིང་ལབ་ཡོད་འདུག་སོཕ་ལབ་དུས་ད་ང་ཚོ་ལྷོད་ལྷོད་བྱས་ད་ཅིག་སྒུག་ཡོད་རེད་བ། མར་ལྷོད་ལྷོད་བྱས་ནས་བབས་པ་ཅིག་དང་། ཨ་ནི་ཨིམ་པེག་མི་ཤིན་ལབ་དུས་ཙམ་པ་ཨ་ནི་ཅིག་ག་ལོ་ཅིག་ཧར་ག་ལོ་རེད། ཧར་ལེན་ཌིང་འདྲ་ལབ་འདི་འདུག་རེད་བ། ཤུགས་ཆེན་པོ་བྱས་ནས་མར་འཁྱེར་ཡ་ཅིག་ཡོད་རེད་བ། ད་ད་ལྟ་སོཕ་ལེན་ཌིང་དེ་དཔེ་དཀའ་ལས་ཁག་པོ་བརྩི་གི་ཡོད་རེད། ད་ད་ལྟ་བར་དུ་རྒྱལ་ཁབ་རྒྱ་གར་མ་བརྩིས་ནས་སྔོན་ལ་ཡ་ཨ་ནི་ཅིག་ཨ་རི་བྱས། ཨ་ནི་རྒྱ་གར་མ་བརྩིས་སྔོན་ལ་ཡ་ཨ་རི་བྱས། དེ་ནས་ཨུ་རུ་སུ་བྱས། དེ་ནས་རྒྱ་ནག་རྒྱལ་ཁབ་འདི་གསུམ་མ་གཏོགས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོཕ་ལེན་ཌིང་མར་འདུག་ལྷོད་ལྷོད་བྱས་ནས་ཟླ་བའི་ངོས་ལ་མར་བབས་པ་ཅིག་ཡོད་རེད། འདི་རྒྱལ་ཁབ་སུ་ག་ཅིག་བྱུང་མི་འདུག་བ། དེ་ཡིན་དུས་ཨ་ནི་རྒྱ་གར་གྱི་ཨ་ནི་ཅིག་ད་ལྟ་2023ལོ་ལ་ཡ་ཨ་ནི་ཅིག་ཟླ་བའི་ངོས་ལ་ཡ་ཨ་ནི་ལྷོད་ལྷོད་བབས་པ་ཅིག་ཨ་ནི་རྒྱལ་ཁབ་ད་བཞི་པ་དེ་ཆགས་བསྡད་ཡོད་རེད། ད་ད་ལྟ་རྒྱ་གར་གྱི་ཨ་ནི་ཅིག་ཅན་དྲ་ཡན་གསུམ་པ་ཅིག་རེད་བ། འདི་ཟླ་བ་གི་ངོས་ལ་ཡ་ད་ལྟ་སོཕ་ལེན་ཌིང་ལབ་ཡོད་བ། ལྷོད་ལྷོད་བྱས་ནས་མར་བབས་པ་ཅིག་འདུག་བ། འདི་ཨ་ནི་བབས་མཁན་གྱི་ཅིག་རྒྱལ་ཁབ་དང་པོ་དེ་ཆགས་མི་འདུག་བ། དཔེར་ན་ཆ་བཞག་ན་དང་པོ་ཨ་རི་ཆགས་ཡོད་རེད། གཉིས་པ་ཨུ་རུ་སུ་རེད། གསུམ་པ་རྒྱ་ནག་རེད། རྒྱལ་ཁབ་གསུམ་གྱི་སྔོན་ནས་མར་བབས་ཚར་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་གར་གྱི་ཅན་དྲ་ཡན་གསུམ་པ་དེ་ག་ཅི་ནས་ད་ཅིག་ག་རེ་ཟེར་དགོས་རེད། སྐད་གྲགས་ཚ་བོ་ཆགས་དགོས་ཅིག་ཆགས་བསྡད་ཡོད་རེད། རྒྱ་གར་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅན་དྲ་ཡན་གསུམ་པ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ཟླ་བ་སྒང་ལ་ཡ་ཅིག་མར་བབས་པའི་དུས་ཚོད་འགོར་ཡ་ཅིག་ཡོད་རེད་བ། དེ་ཉི་མ་40འགོར་ཤག་ཡིན་པ་ཡིན་ན་ལས་ཅིག་སོང་ཅིག་ཡོད་རེད་བ། འགྲོ་སོང་དེ་ས་ཡ་705མ་གཏོགས་འགྲོ་ཡོད་མ་རེད། ད་རྣམ་པ་ཚོས་ཀྱི་འདུག་ཅིག་ཞིབ་བསྡུར་ཅིག་བྱས་པ་ཡིན་ན། དུས་ཚོད་འགོར་ཡ་དེ་ཕར་བབས་པའི་ཅིག་ཟླ་བའི་ངོས་ལ་ཡ་བབས་པའི་གི་དུས་ཚོད་འགོར་ཡ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་གར་མང་ཤོས་འགོར་འདུག་བ། ཅིག་རྒྱལ་ཁབ་མང་ཆེ་འདྲ་བོ་ཅིག་ཉི་མ་4དང་དེ་འདྲ་འགོར་འདུག་དེ་ཡིན་ནའི་རྒྱ་གར་ཉི་མ་40དེ་འདྲ་འགོར་འདུག་བ། ཡིན་པ་ཡིན་ན་ལས་ད་མི་སྒེར་འགྲོ་སོང་ལྟ་བ་ཡིན་ན་ཨ་ནི་ད་རྒྱ་ནག་འདྲ་བོ་ཆ་བཞག་པ་ཡིན་ན་ས་ཡ་316། ད་ད་ལྟ་དེ་རྒྱ་གར་འདྲ་བོ་ཡིན་ན་ས་ཡ་705མ་གཏོགས་འགྲོ་ཡོད་མ་རེད། ད་དེ་ལ་ཡ་ད་ལྟ་དེ་ཨེ་ལོན་མཱ་སክ་རེད་བ། ཨེ་ལོན་མཱ་སክ་གི་ཨ་ནི་ཨེ་ལོན་མཱ་སክ་འདྲ་བོ་ཆ་བཞག་ན་ཁོ་རང་ཅིག་ག་སི་པེ་སི་ཨེག་སི་གི་བདག་པོ་རེད་ད། དེ་ག་ལབ་ན་ཅིག་སྒེར་གྱི་ཨ་ནི་མེ་ཤུགས་འཕུར་མདའ་དང་དེ་འདྲ་གི་ལས་གཞི་དང་ཚོང་དང་དེ་འདྲ་འབྲེལ་བ་ཡོད་རྒྱུ་གི་ཅིག་ག་ཚོད་བཟོ་གྲྭ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཊེ་སི་ལ་ད་ལྟ་ང་ཚོ་གི་ཨ་ནི་ཁ་ལོ་བ་མེད་པའི་ཐོག་ནས་ཨ་ནི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ལབ་དུས་ང་ཚོ་གི་ག་ཚོད་རེད་ད། ཅིག་འཕྲུལ་ཆས་ཁོ་རང་ཁོ་རང་གི་ང་ཚོ་མིའི་གི་རྣམ་དཔྱོད་འདྲ་བོ་གི་དེ་འདྲ་བེད་སྤྱོད་བཏང་ནས་ཅིག་ལས་ཀ་བྱས་ཡ་ཅིག་ཡོད་རེད་བ། དེ་འདྲའི་བྱས་བྱས་ཨ་ནི་ཅིག་ད་ལྟ་དེ་ཊེ་སི་ལ་ལབ་ཀྱི་མོ་ཊ་ཅིག་ཡོད་རེད་བ། ཁ་ལོ་བ་མེད་པའི་ཐོག་ནས་འགྲོ་ཡ་དེ་འདྲའི་གི་ཨ་ནི་ཅིག་དེ་གི་ཨ་ནི་བདག་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་ཊུའི་ཊར་གི་ཨ་ནི་བདག་པོ་གསར་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གིས་ག་རེ་བྱས་ཡོད་ལབ་པ་ཡིན་ན་ཨ་ནི་ད་ལྟ་རྒྱ་གར་གྱི་ཨ་ནི་མེ་ཤུགས་འཕུར་མདའ་ཅིག་ཟླ་བའི་སྒང་ལ་བཏང་རེད་བ། དེ་དང་ཨ་ནི་ད་ལྟ་ ལྟད་མོ་ཅིག་ཡོད་རེད། ད་ལྟ་དབྱིན་ཇི་གི་ལྟད་མོ་ཨིན་ཊར་སི་ཊེ་ལར་ལབ་ཡ་ཅིག་ཡོད་རེད། དེ་ལ་ཡ་ཨ་ནི་འགྲོ་སོང་། འདིའི་ལྟད་མོ་དེ་གི་འགྲོ་སོང་དེ་ཨ་སྒོར་ས་ཡ་165ཙམ་ཞིག་དེ་འདྲ་ཞིག་འགྲོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ས་ཡ་705དང་ས་ཡ་ད་165ལབ་དུས་ཙམ་པ་ད་ཁྱད་པར་ཞེ་པོ་འདུག་བ། དེ་ཡིན་དུས་ཙམ་པ་ཁོ་རང་གིས་ཅིག་ག་སོགས་རེད། དེ་ལ་ཡ་ཅིག་དེ་ལ་ཞིབ་བསྡུར་འདྲ་ཅིག་བྱས། འགྲན་བསྡུར་འདྲ་ཅིག་བྱས་བྱས། ད་ཅིག་རྒྱ་གར་ལ་ཅིག་བསྔགས་བརྗོད་བྱས་ཡོད་རེད་བ། དེ་འདྲ་བྱས་ཤག་ད་མདོར་ན། ཨ་ནི་རྒྱ་གར་གྱི་ཅན་དྲ་ཡན་གསུམ་པ་དེ་ཨ་ནི་ཅིག་ཟླ་བའི་སྒང་ལ་བབས་པ་དེ་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་ཅིག་དཔེ་སྐད་གྲགས་ཚ་བོ་དེ་འདྲ་ཆགས་དགོས་རྒྱུ་མཚན་གཙོ་བོ་དེ། དང་པོ་དེ་ཨ་ནི་ཁོ་ཚོ་གི་བ་ཇེཊ་ལབ་རེད་བ། ང་ཚོ་གི་ད་དངུལ་གྱི་འགྲོ་སོང་ཅིག་ཡོད་རེད་བ། དེ་དཔེ་ཉུང་ཉུང་བཏང་ཡོད་རེད་བ། གཉིས་པ་དེ་ལ་ཡ་ཨ་ནི་ཟླ་བ་གི་ཨ་ནི་ཅིག་ག་སོགས་རེད། ད་ལྟ་བར་དུ་ཨ་རི་ཡིན་ན་རེད། ཨུ་རུ་སུ་ཡིན་ན་རེད། རྒྱ་ནག་ཡིན་ན་རེད། ཅིག་ཁོ་རང་ཚོ་ཟླ་བའི་གི་ངོས་ལ་བབས་རེད་མ་གཏོགས། ཡིན་པ་ཡིན་ན་ལས་ཟླ་བའི་གི་ད་ལྟ་ལྷོ་ཕྱོགས་ཀྱི་ཨ་ནི་ཅིག་ངོས་ཅིག་ཡོད་རེད་བ། དེ་ལ་ད་ལྟ་བར་དུ་རྒྱལ་ཁབ་སུ་གང་ཅིག་གིས་བབས་མི་འདུག་བ། ད་དེ་སྒང་ལ་ཁོ་ཚོ་གིས་བབས་པའི་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ད་ད་ལྟ་དེ་ཅན་དྲ་ཡན་དང་པོ་དེ་གི་ཨ་ནི་ཅིག་ག་སོགས་རེད། ད་ལྟ་ཅིག་ཨིམ་པེག་མི་ཤིན་རེད་བ། དེ་བྱེད་དུས་ཙམ་པ་ཁོ་རང་གིས་ཞིབ་འཇུག་བྱེད་དུས་ཙམ་པ། ད་ལྟ་ཆུ་གི་རྡུལ་རྙེད་ཡ་ཅིག་ཡོད་རེད་བ། འདི་ག་པ་ལ་རྙེད་ཤག་ལབ་པ་ཡིན་ན། ཨ་ནི་ཟླ་བའི་གི་ངོས་ལྷོ་ཕྱོགས་ཀྱི་ངོས་ཅིག་ཡོད་རེད་བ། འདི་གི་རྡུལ་ནང་ལོགས་ལ་ཨ་ནི་ཅིག་ག་སོགས་རེད། ཆུ་གི་རྡུལ་འདྲ་འདུག་ཨ་ནི་ཆུ་ཡིན་དུས་རྒྱ་གར་དེ་ཨ་ནི་ཟླ་བའི་གི་ཨ་ནི་ལྷོ་ངོས་ལ་ཨ་ནི་ཅིག་བབས་མཁན་གྱི་ཨ་ནི་ཅིག་རྒྱལ་ཁབ་དང་པོ་དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཨ་ནི་འགྲོ་སོང་ཆུང་ཤོས་བཏང་མཁན་གྱི་ཨ་ནི་ཅིག་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ཚོའི་གི་ཅིག་བསྲི་ཚགས་བྱས་བྱས། དངུལ་བསྲི་ཚགས་བྱས་ཡིན་པ་ཡིན་ལ་ཁོ་རང་གི་ཅིག་རིག་པ་བེད་སྤྱོད་བཏང་བྱས་རེད་བ། ཨ་ནི་ཅིག་བར་སྣང་གི་ཨ་ནི་ཅིག་འཐེན་ཤུགས་ཡོད་རེད་བ། འདི་ལ་ཨ་ནི་ཅིག་འདི་གི་ཨ་ནི་ཅིག་ག་སོགས་རེད། ཁེ་ཕན་ལ་བེད་སྤྱོད་བཏང་བྱས། ཨ་ནི་རྩིས་དང་འདི་ཚོ་ཅིག་ཏག་ཏག་འདྲ་བོ་ཅིག་རྒྱག་བྱས། ཨ་ནི་ད་མར་བབས་ཐུབ་རེད་བ། དེ་ཡིན་དུས་ཙམ་པ་ད་དེ་དངོས་གནས་ཡ་མཚན་པོ་རེད། ད་གཙོ་བོ་དེ་ཨ་ནི་ཅིག་ཨི་ཟི་རོ་གི་ཨ་ནི་ཚན་རིག་པ་ཁོ་རང་གིས་ད་ཅིག་ག་སོགས་རེད། དེ་ཚོ་གིས་ཅིག་ད་དཀའ་ལས་མང་པོ་རྒྱག་ཡོད་རེད་བ། འདི་མ་གཞི་ཚན་རིག་པ་དེ་ཚོ་ལས་སླ་བཅོས་བྱས་བྱས་རེད་བ། ལས་སླ་བཅོས་བྱས་བྱས་ཁོ་རང་ཚོ་ཨ་ནི་ཅིག་ཨ་རི་གི་ད་ལྟ་ན་ས་ཡོད་རེད་བ། ཨ་རི་གི་ད་ཅིག་མེ་ཤུགས་འཕུར་མདའ་གི་ཁོ་ཚོའི་སྡེ་ཚན་ཆགས་བསྡད་ཡོད་རེད་བ། ན་ས་འདྲ་བོ་ལ་ཨ་ནི་ཁ་ཐུག་འགྲོ་བཞག་ན་གླ་ཆ་ཡག་ག་ཡོད་རེད། ཕ་གིའི་མཐུན་རྐྱེན་ཡག་ག་ཡོད་རེད། འདི་ཚོ་ལ་མ་ལྟ་བ་བྱས། སོ་སོའི་རྒྱལ་ཁབ་དང་སོ་སོའི་གི་ཨ་ནི་ཅིག་ག་སོགས་རེད། མི་རིགས་དང་དེ་འདྲ་ལ་བརྩེ་བ་ཡོད་བྱས། ཨ་ནི་ད་ག་རང་ཅིག་ག་སོགས་རེད། སོ་སོའི་གི་ཨ་ནི་ཅིག་རྒྱལ་ཁབ་ཀྱི་མེ་ཤུགས་འཕུར་མདའི་ལས་གཞི་ནང་ལོགས་ལ་ཨི་ཟི་རོ་ནང་ལོགས་ལ་བསྡད་བྱས་དཀའ་ལས་རྒྱག་བྱས། དངུལ་ཞེ་དྲག་མེད་པ་ཡིན་ན་རེད་བ། བ་ཇེཊ་ཞེ་དྲག་མེད་པ་ཡིན་ན་སོ་སོ་གི་རིག་པ་བེད་སྤྱོད་བཏང་བྱས་དཀའ་ལས་རྒྱག་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་ཅན་དྲ་ཡན་གསུམ་པ་དེ་ཨ་ནི་ཅིག་ག་སོགས་ཟླ་བའི་གི་ཨ་ནི་ལྷོ་ངོས་སུ་བབས་ཐུབ་ཡ་དེ་དེ་འདྲ་ཅིག་བྱུང་རེད་ཞུ་ཡ་ཡིན། རྣམ་པ་ཚོ་ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཡོད་ན་ལའིཀ་སབ་སི་ཀ་རའིབ་ཤེར། ཨ་ནི་དྲིལ་བུ་དེ་རྡུང་རོགས་གནང་ཞུ་ཡ་ཡིན། དྲིལ་བུ་དེ་རྡུང་བ་ཡིན་ན་ཨ་ནི་རྗེས་མ་ཡང་ངའི་བརྙན་ཐུང་གསར་པ་བླུགས་པ་དང་ཁྱེད་རང་ཚོ་ལ་ཡང་བརྡ་ལན་ཅིག་ཕུལ་རེད། བརྡ་ལན་ཕུལ་བ་ཡིན་ན་ཁྱེད་རང་ཚོ་གིས་ངའི་བརྙན་ཐུང་ལྟ་ཆོག་ཆོག་ཡོད་རེད་ཞུ་ཡ་ཡིན།